འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་རོ་ད་དེ་འདྲའི་ད་ལྟའི་ཆར་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་175དེ་ཅིག་གསན་ན་བསམས། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་175གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ད་དེ་ཡང་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་དེ་འདྲ་ཁ་སང་གི་བདུན་ཕྲག་དེ་ནང་ངས་སྐད་ཆ་ག་རེ་ཅིག་བཤད་ཡིན་ལབ་ན། ཨ་ནི་ད་ད་ལན་གྱི་བདུན་ཕྲག་དེ་གི་ནང་ལ་ཨ་ནི་ད་ད་ལན་དེ་འདྲ་ག་རེ་ཟེར་དེ་འདྲ་རྒྱ་གར་རེད། ཨ་ནི་རྒྱ་ནག་རེད། ར་ཤི་ཡ་རེད། ཨ་ནི་པ་ཀི་སི་ཐན་རེད། ཨ་ནི་ད་དེ་གི་ད་ལྟ་ཨེ་ཤི་ཡའི་དཀྱིལ་མ་གི་དེ་འདྲ་གི་རྒྱལ་ཁབ་མང་པོ་ཞིག་ཨ་ནི་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་དེ་འདྲ་ཚོགས་ཀྱི་ཡོད་རེད་ཟེར་ནས་དེ་འདྲའི་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་དེ་གི་ཚོགས་འདུ་དེ་ཨ་ནི་མདང་དགོང་དང་ད་ཨེ་ཤི་ཡའི་དཀྱིལ་མ་གི་དེ་འདྲ་རྒྱལ་ཁབ་ཨ་ནི་ཨུ་སི་པ་ཀི་སི་ཐན་ལབ་མཁན་དེ་ནང་ལ་ཚོགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ན་བསམས་སོང་། ད་དེའི་སྐོར་ལ་ཡང་བཤད་དགོས་གནད་འགག་འདྲ་བོ་དེ་ག་རེ་ཐུག་འདུག་ལབ་ན། ཨ་ནི་ད་ད་ལན་གྱི་ཚོགས་འདུ་དེ་གི་ནང་ལ་ཨ་ནི་ད་རྒྱལ་ཁབ་སོ་སོ་ཡི་གང་ལྟར་ད་དཔོན་རིགས་མཐོ་ཤོས་ཚོ་སླེབས་ཡོད་རེད། དཔེར་ན་ཆ་བཞག་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་དེ་འདྲ། ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་། རྒྱ་གར་གྱི་སྲིད་བློན་མོ་དི། ཨ་ནི་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་དེ་གང་ལྟར་མང་པོ་གལ་ཆེ་བོ་ཞིག་ཕ་གི་ནང་སླེབས་ཡོད་རེད་བ། ཨ་ནི་དམིགས་བསལ་གྱིས་ད་ལྟ་འདི་གི་ཚོགས་འདུ་འདི་གི་ཡང་ཟུར་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཐུག་བྱས་དེ་འདྲ་གི་ད་གྲོས་མོལ་དེ་བྱས། ཨ་ནི་དམིགས་བསལ་གྲོས་མོལ་དེ་ཚོ་ཡང་ད་ལྟ་ཁ་ས་དེ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཡིན་ན་རེད། ཡང་མིན་ཐའེ་ཝན་དང་དུ་འབྲེལ་བ་ཡོད་ག་ད་གྲོས་མོལ་མང་པོ་ཞིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་གནད་འགག་ཡིན་ན་རེད། ཡང་དེ་ཚོ་དེ་གོ་ཚེ་དེ་གལ་ཆེ་བོ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་འདྲ་བོ་དེ་ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ཡང་འདི་དེ་འདྲ་ག་རེ་ཟེར་རྒྱ་ནག་དང་ཨ་ནི་ད་ལྟ་ཨོ་སི་ཁྲུ་ལི་ཡ་གཉིས་ཀྱི་དེ་འདྲ་གང་ལྟར་དཀའ་ངལ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག། ད་དེ་ཡང་ད་དུང་ཁོ་གཉིས་དཀའ་ངལ་འདྲ་བོ་དེ་ག་རེ་བཤད་ལབ་ན། ཨ་ནི་ཡང་མདང་དགོང་དུ་ད་ལྟ་འདི་ག་རེ་ཟེར་ད་ལྟ་རྒྱ་ནག་གི་ངོས་ནས་དེ་འདྲ་གི་ཨོ་སི་ཁྲུ་ལི་ཡ་དེ་འདྲ་གི་ཨོ་སི་ཁྲུ་ལི་ཡ་དེ་འདྲ་རེ་བ་འདྲ་བོ་བྱས། རེ་བ་ག་རེ་བྱས་ལབ་ན། ཨ་ནི་ད་དེ་འདྲ་ད་ལྟ་ཨོ་སི་ཁྲུ་ལི་ཡ་དང་གང་ལྟར་དེ་འདྲ་གི་རྒྱལ་ཁབ་བརྒྱད་དགུ་གི་དེ་འདྲ་གི་ཚོགས་པ་གལ་ཆེ་བོ་ཅིག་ཚོང་གི་ཚོགས་པ་ཅིག་རེད་བ། འོ་དེའི་ཚོགས་པ་དེ་ནང་ལ་ཨ་ནི་རྒྱ་ནག་འཛུལ་ཡས་ཀྱི་དེ་འདྲ་གི་ད་ཆོག་མཆན་འདྲ་བོ་ཡིན་ན་ཡང་མིན་དེ་འདྲ་གི་ད་གང་ལྟར་ད་ཆོག་མཆན་ཞིག་ཨོ་སི་ཁྲུ་ལི་ཡ་སྤྲད་རོགས་བྱེད་ལབ་ད་དེ་རེ་བ་ཞིག་རྒྱག་ཡོད། ཨ་ནི་དེ་གི་རེ་བ་དེ་ཨོ་སི་ཁྲུ་ལི་ཡ་ངོས་ནས་ཁས་ལེན་བྱས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་དེའི་རེ་བ་དེ་ཁས་ལེན་བྱས་པ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ཡང་ཁོ་གཉིས་ཀྱི་འབྲེལ་བ་ཡིན་ན་རེད། ཡང་མིན་ན་ཁོ་གཉིས་ཀྱི་དེ་འདྲའི་ད་ཕ་གིའི་ད་འབྲེལ་བ་ལབ་དགོས་རེད་བ། འོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ནང་ཅིག་བཤད་ན་བསམས་སོང་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕ་གིའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ད་སྤྱིར་བཏང་ཁ་ལོ་ནམ་རྒྱུན་དུ་ཡིན་ན་ང་ཚོ་གི་ད་དེ་འདྲའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ལྟ་བའི་སྐབས་སུ་ད་དང་པོ་དེ་ལ་སྤྱིར་བཏང་ང་ཚོ་གི་ག་རེ་ཟེར་དེ་གི་ཡུཀ་རེན་ཤར་ལྷོ་གཉིས་ལ་ད་ནམ་རྒྱུན་ན་ཅིག་ལྟ་ག་འགྲོ་ཡོད་རེད་བ། ད་ཡིན་ན་དེ་རིང་ང་ཚོ་ཡང་དམིགས་བསལ་དེ་རིང་ད་ཡུཀ་རེན་ཤར་ལྷོ་དེ་ལ་ཞེ་དྲག་ཞིག་ལྟ་གི་ཅིག་གལ་མི་འདུག་བསམ་འདུག་བ། ད་དེ་ཡང་ལྟ་མི་དགོས་དེ་རིང་རྒྱུ་མཚན་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་ད་ལྟའི་ཆར་ཕ་གིའི་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གལ་ཆེ་བོ་དམིགས་བསལ་དེར་གལ་སླེབས་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་ད་ལྟ་དམིགས་བསལ་ད་ལྟ་ཤར་ལྷོ་དེ་ལ་ཞེ་དྲག་ཞེ་དྲག་ཅིག་གལ་འགྲོ་ཡ་མི་རེད་བ། ད་ཡང་དེ་ཡང་རྦད་དེ་ཡང་ལྟ་ཡི་མེད་ན་ཡང་རྦད་དེ་ལྟ་ཡི་མེད་དེ་གལ་ལབ་ཀྱི་ཡོད་མ་རེད་བ། ད་དེ་ཡང་གནད་འགག་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕ་གིའི་དེ་འདྲ་ཡུཀ་རེན་ཤར་ནང་ལ་ཡང་ཏོག་ཙམ་ཅིག་ང་ཚོ་མ་ལྟ་རང་ལྟ་ཅིག་ཆགས་ཀྱི་འདུག་བ། ད་དེ་ག་རེ་ལབ་ན། ཨ་ནི་ད་ལྟ་མདང་དགོང་ཐོག་ད་ལྟ་དེ་ག་རེ་ཟེར་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་རྩ་ནས་ཚུར་འཕྲོག་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་གྲོང་ཁྱེར་དེ་འདྲ་ཨེ་ཟུམ་ལབ་མཁན་ཅིག་བ། འོ་དེ་གི་གྲོང་ཁྱེར་དེ་གི་ནང་ལ་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞེ་པོ་དེ་སླེབས་ཡོད། ད་གནས་ཚུལ་གལ་ཆེ་བོ་ག་རེ་སླེབས་ཡོད་ལབ་ན། ཨ་ནི་ཡང་དེ་གི་གྲོང་ཁྱེར་དེ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་དེ་འདྲ་གི་ཁྲིམས་དང་འགལ་བའི་ཨ་ནི་དམག་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞིག་བྱས་ཡོད་དེ་རིང་གནས་ཚུལ་ད་མདང་དགོང་དུ་སླེབས་ཡོད། ད་དེ་ག་རེ་ལབ་ན། ཨ་ནི་ད་ཁ་སང་ཉི་མ་དེ་ད་ཡུཀ་རེན་གྱི་ད་ལྟ་ས་ཁུལ་བུ་ཆ་ལབ་མཁན་དེ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེ་འདྲ་ཡུཀ་རེན་གྱི་མི་མང་དཀྱུས་མ་བསད་དང་ག་ད་འདྲ་མ་འདྲ་བྱས་བྱས་ཨ་ནི་ད་ལྟ་མི་གི་རོ་དང་ཕུང་པོ་མང་པོ་ཅིག་ས་ཁྲ་ལམ་ཁ་སྒང་ལ་དེ་འདྲ་གི་ད་རྦད་དེ་མཐོང་བསྡད་ཅིག་ཁ་སང་ཉི་མ་བྱུང་སོང་བ། ད་དེ་དམག་ཤོར་གྱི་ཟླ་བ་གཉིས་གསུམ་གྱི་རྗེས་ལ་རེད་བ། འོ་དེ་འདྲ་བོ་ཅིག་ཨ་ནི་ད་ད་ལྟའི་ཆར་ད་ལྟ་གྲོང་ཁྱེར་ཨེ་ཟུམ་ནང་ལ་ཡོང་གི་འདུག་ལབ། ད་དེ་ཡང་ད་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་བཤད་ཡོད། ད་འདི་ག་རེ་ལབ་ན་ཨ་ནི་མདང་དགོང་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ཨེ་ཛུམ་ནང་ལ་ཕར་ཅིག་ལྟ་ག་འགྲོ་སྐབས་སུ་ཨ་ནི་ཡང་དེ་འདྲ་གི་ས་ཆ་ཅིག་ནང་ལོགས་ནས་ཨ་ནི་ད་དེ་འདྲ་གི་མི་གི་རོ་ད་གང་ལྟར་400་ཙམ་སྦས་བཞག་རྒྱུ་དེ་འདྲའི་ས་ཁུལ་རྙེད་སོང་ལབ་རེད་ད། རོ་400་ཙམ་ཡོད་རྒྱུ་ས་ཁུལ་ཅིག་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡང་དེ་གི་གྲོང་ཁྱེར་ཚོའི་ནང་ལ་ཨ་ནི་ད་ཁྲིམས་དང་གི་ལས་ཀ་ཞེ་པོ་བྱས་ཡོད་ད། གསལ་པོ་གསལ་རྐྱང་ཅིག་རེད་ཤག་རེད་བ། ད་དེ་ཡང་ད་ལྟ་ག་རེ་ཟེར་སྤྱིར་བཏང་ད་ལྟ་དེ་གི་ད་མི་གི་ཕུང་པོ་དེ་རྙེད་པ་ཙམ་མ་ཡིན་པ་ཨ་ནི་ཕ་གི་ནང་བསྡད་མཁན་གྱི་མི་མང་ཚོ་ཡིས་གང་ལྟར་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། ག་རེ་འགྲེལ་བཤད་རྒྱག་རེད་ཟེར་ན་ཨ་ནི་ཁོ་ཚོ་ལ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་བཙན་བཀའ་བཏང་བྱས་ལས་ཀ་འདྲ་མི་འདྲ་བྱེད་བཅུག་ཡས་དང་ཡང་མིན་བཙོན་ཁང་ཚོ་ལ་བཅུག་བྱས་གང་ལྟར་དེ་འདྲའི་དཀའ་ངལ་ཞེ་པོ་འཕྲད་ཡོད་བ། དཔེར་ན་ཁ་ཤས་རྦད་དེ་ཁང་པ་ཞིག་ནང་ལ་རྦད་དེ་ཞེ་པོ་བཅུག་ཡོད་པའི་དེ་འདྲ་གི་ཁོ་ཚོ་གི་རྟགས་ཡང་ཕེ་རྟགས་གང་ཚོ་རྩིག་པ་སྒང་ལ་རི་མོ་མང་པོ་བྲིས་ཡོད་ཟེར། ད་དུང་དེ་ག་རེ་བསྟན་ལབ་ན་ཨ་ནི་ཁོ་ཚོ་དེའི་ནང་ལ་ཞེ་པོ་ཅིག་བཅུག་སོང་ཟེར་རེད་བ། ཨ་ནི་ད་དེ་གི་མཉམ་དུ་སྤྱིར་བཏང་ད་ཕའི་ནང་ལ་ཡོད་རྒྱུ་མི་མང་དེ་ཚོ་ཨ་ནི་ཡུཀ་རེན་དམག་མི་དེ་མཐོང་སྐབས་སུ་རྦད་དེ་ངུ་ཡས་ཡིན་ན་རེད། རྦད་དེ་ཧང་སང་གི་རྦད་ཞེ་པོ་དགའ་བྱས་རྦད་དེ། ང་ཚོ་དེ་འདྲ་རེ་བ་ཁོ་རང་རྒྱབ་མེད་ལ་ཁྱེད་ཚོ་དེ་འདྲ་ཡོང་ཐུབ་ཡས་དེ་རེད་བ། ཨ་ནི་དེ་ཡོང་བ་དེ་ང་ཚོ་ཞེ་པོ་དགའ་ཡས་ད་གང་ལྟར་རྦད་དེ་ཞེ་པོ་ཅིག་ཁོ་ཚོ་ལ་དེ་ཡ་རེད། ང་ཚོ་ག་ལ་ད་ཚོར་བ་ཤུགས་ཆེ་རེད་བ། འོ་དེ་ཚོ་གི་ཤུགས་ལ་ག་རེ་བསྟན་རེད་ཟེར་ན་ཨ་ནི་ཁོ་ཚོ་ཕ་གིར་ཟླ་བ་5་གི་རིང་གང་ལྟར་ར་ཤི་ཡའི་དམག་མི་འོག་ལ་ཞེ་པོ་ཞིག་མྱངས་ཡོད་པ་དེ་གསལ་པོ་མཐོང་གི་ཡོད་རེད། ཨ་ནི་ད་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་སླེབས་ཨ་ནི་ཏིག་མྱ་ངན་དེ་ཁོ་མཇུག་རྫོགས་ཡས་བཟོ་འདྲ་ཆགས་སོང་ཙང་ཨ་ནི་ཞེ་པོ་དགའ་བྱས་དམག་མི་ལ་མཐའ་མའི་དེ་འདྲ་ཅིག་ཆགས་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕ་གིར་ད་ལྟ་གྲོང་ཁྱེར་ཨེ་ཛུམ་ནང་ལ་ཨ་ནི་ཡང་ར་ཤི་ཡའི་དམག་མི་ངོས་ནས་ཁྲིམས་ནས་ཡང་དམག་ཁྲིམས་དང་འགལ་བའི་ལས་ཀ་ག་ལ་གང་འཚམ་བྱས་ཡོད་པ་དེ་ད། དེ་འདྲ་གི་ད་གནས་ཚུལ་ཞིག་ད་གོང་དུ་ཐོན་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་ལྟ་འདི་ག་རེ་ཟེར་དེ་གི་སྐོར་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ག་ད་མ་འགྲེལ་བཤད་བརྒྱབ་བྱས་ཨ་ནི་ད་ལྟ་དེ་ལ་འཛམ་གླིང་རྒྱལ་སྤྱི་གི་ངོས་ནས་ད་དེ་ལ་ཉེས་པ་བཏང་ཡིན་ན་ཡང་མ་དེ་ལ་ག་ད་ད་ཅིག་བྱེད་དགོས་འདུག་ལབ་ནས་དེ་འདྲ་གི་གསལ་བོ་ཅིག་ད་གོང་དུ་ཅིག་ལབ་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་ད་གོང་དུ་ད་ལྟ་དེ་གི་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་ང་ཚོ་ད་ཚོགས་གཙོ་ལབ་རེད་ནམ་དེ་རིགས་ཀྱི་འགོ་ཁྲིད་གལ་ཆེ་བ་དེ་འདྲ་ཨུར་སུ་ལ་ཧྥང་ཌར་ལབ་མཁན་དེ་འདྲའི་ད་རྨོ་ལགས་འདྲ་ཅིག་ཡོད་ཨ། ཨ་ནི་ཡང་མོ་རང་ད་གོང་དུ་འགོ་ནས་ཕར་ཡུཀ་རེན་ལ་ཅིག་འགྲོ་ཡ་ཆགས་ཀྱི་འདུག་ཨ། ཨ་ནི་དམིགས་བསལ་ད་ལན་མོ་རང་འགྲོ་ཡ་རེད་དེ་ཨ་ནི་ཐེངས་མ་གསུམ་པ་རེད་དེ་ཆགས་ཀྱི་ཡོད་རེད། ད་དེ་གི་སྔོན་ལ་མོ་རང་ཐེངས་མ་གཉིས་སུ་ཕ་གི་ན་འགྲོ་རེད་བ། ཨ་ནི་ད་ད་ལན་འགྲོ་ཡ་དེ་ནང་ལ་ཨ་ནི་ཕ་གིར་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡ་རེད། ཨ་ནི་ད་ཛེ་ལན་སི་ཀི་ཐུག་བྱས་གྲོས་མོལ་མང་པོ་བྱས་ཡ། ཨ་ནི་ད་གྲོས་མོལ་དེ་ནང་ལ་ཡ་གང་ལྟར་ད་ང་ཚོ་ཡུ་རོབ་ཀྱི་ངོས་ནས་ཨ་ནི་ད་ད་རུང་ཡིན་ན་ཕར་ཡུཀ་རེན་ལ་གང་ལྟར་དམག་གི་སྒང་ནས་ཡིན་ན་རེད། ཨ་ནི་མཚོན་ཆ་གི་སྒང་ནས་ཡིན་ན་རེད། ཨ་ནི་ད་དཔལ་འབྱོར་གང་ཅིའི་ཐད་ནས་རྒྱབ་སྐྱོར་བྱས་ཏེ་མུ་མཐུད་གང་ལྟར་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་གི་ད་རྣམ་འགྱུར་ཤུགས་ཆེ་བོ་དེ་རེད་བ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ད་ལན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲིད་ནས་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ནང་ལ་ད་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་མང་པོ་བྱས་ཡོད་རེད་བ། འོ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རྒྱལ་སྤྱི་གང་ལྟར་རྒྱལ་སྤྱི་གི་ཁྲིམས་ལ་གཞིགས་པའི་ཉེས་པ་ཞིག་འཁུར་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ད་སྐྱོན་བརྗོད་ཞེ་པོ་ཅིག་ད་མོ་རང་གི་པུ་ཏིན་ལ་ཕར་བྱས་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲ་ཡང་གནས་ཚུལ་གལ་ཆེ་བོ་ཞིག་ཕ་གི་ན་སླེབས་ཅིག་ཆགས་ཤག་བ། དེ་ཆ་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་ད་གོང་དུ་ད་ལྟ་འགོ་ནས་ད་ལྟ་ཨ་རི་གི་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་དེ་འདྲ་གི་ད་མཚོན་ཆ་བཏང་ཡ་རོགས་པ་ཡིན་དེ་འདྲ་གི་བྱས་བྱེད་དུ་ཡང་འགོ་ནས་ད་ལྟ་ཨ་རི་གི་ཌོ་ལར་ས་ཡ་600་ཡི་གི་དེ་འདྲ་གི་མཚོན་ཆ་ཞིག་བཏང་ཡ་ཞིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་ལན་གྱི་མཚོན་ཆ་དེ་གི་ནང་ལོགས་ཡང་དེ་འདྲ་གི་ད་ད་ལྟ་ཁ་སང་ཉི་མ་ད་ལྟ་ཡུཀ་རེན་དམག་ནང་ལ་དེ་འདྲ་གི་འགྱུར་བ་ཤུགས་ཆེ་བོ་བཏང་ནས་དེ་འདྲ་ཨ་རི་གི་མཚོན་ཆ་དེ་འདྲ་ཧའི་མར་ལབ་མཁན་ཅིག་བ། འོ་དེ་གི་མཚོན་ཆ་དང་ག་ལ་བཏང་གི་ཡིན་ལབ་མཁན་དེ་འདྲ་གི་གང་ལྟར་གསལ་བསྒྲགས་ཤིག་བཏང་ཡོང་འདུག་བ་ཅིག་བྱས་ཤག་བ། འོ་ད་དེ་ཚོ་གང་ལྟར་ཨ་རི་ངོས་ནས་བཏང་གི་གནད་འགག་འདྲ་བོ་དང་དེ་ཅིག་ཕེ་ད་གི་ཁ་ལོ་ད་དེ་གལ་ཆེ་བོ་དེ་ག་འདྲ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་མཚོན་ཆ་ཞེ་པོ་ཞིག་དགོས་ཀྱི་ཡོད། ད་མཚོན་ཆ་དེ་ཡང་ཕར་ར་ཤི་ཡ་ལ་འཛིང་ཡས་ཙམ་མ་ཡིན་པ། ད་དེ་ལ་ཡང་གལ་ཆེ། ཨ་ནི་མདང་དགོང་དེ་རིང་གང་ལྟར་གླེང་བཞིན་དུ་ས་ཆ་དེ་ཚོ་སྲུང་སྐྱོབ་ཡག་པོ་བྱེད་ཆེད་དུ་ཨ་ནི་མཚོན་ཆ་མང་པོ་དགོས་ཡ་རེད་བ། འོ་དེ་དགོས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་འགོ་ནས་དེ་འདྲ་གི་མཚོན་ཆ་ཞེ་པོ་ཞིག་བཏང་ཡ་ཅིག་ཆགས་ཀྱི་འདུག་བ། དེ་བྱས་ཨ་ནི་ད་ཨ་རི་གི་ངོས་ནས་དེ་འདྲ་གི་མཚོན་ཆ་བཏང་ཡ་ཡིན་ལབ་ཡིན་དེ་ཁྱབ་བསྒྲགས་བྱས་ཚར་རྗེས་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཡང་དེ་འདྲ་གི་ད་ཁྱབ་བསྒྲགས་ལ་དེ་འདྲ་ཡང་གལ་ཆེ་བོ་ར་ཅིག་ད་ར་ཤི་ཡའི་བདེ་སྲུང་གི་བཀའ་བློན་ངོས་ནས་བྱེད་ཀྱི་ཡོད་རེད། ད་འདི་ག་རེ་བྱེད་ལབ་ན། ཨ་ནི་གལ་སྲིད་ད་ལན་ཨ་རི་གི་མཚོན་ཆ་བཏང་ཡ་དེ་ནང་ལོགས་ཡང་དེ་འདྲ་གི་མཚོན་ཆ་གཞན་དག་ཚོ་ཕར་ཐག་རིང་པོར་གཏོར་མཁན་དེ་བཏང་ཡིན་ན། ཨ་ནི་ད་དེ་གི་གང་ལྟར་ང་ཚོ་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཡོད་རྒྱུ་གི་འབྲེལ་བ་ལ་རེད་བ། འོ་དེ་གི་འབྲེལ་བ་དེ་གི་ས་མཚམས་དེ་བརྒལ་བ་དང་གཅིག་པ་འགྲོ་རེད་ཟེར་དེ་འདྲ་གི་ད་གང་ལྟར་སྐད་ཆ་བཤད། རྡོག་རྡོག་བཤད་པ་ན་ཨ་ནི་ད་དེ་གི་ང་ཚོ་གི་རེཌ་ལའིན་དེ་ག་ཡི་རེད་འདུག་ལ་ཨིན་ཇི་ག་ནས་བཤད་པ་ན་རེད་བ། འོ་ད་དེ་གི་ཤུགས་ལ་རྡོག་རྡོག་ར་ཤི་ཡའི་ངོས་ནས་ད་གང་ལྟར་མཚོན་ཆ་གཞན་དག་ཚོ་དང་ཕར་ཐག་རིང་པོ་གཏོར་མཁན་བཏང་ཡིན་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་དང་ཨ་རི་ལ་གཅིག་བྱེད་ཀྱི་ཡིན་མདོག་མདོག་གང་ལྟར་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་ཡང་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཨ་རི་ལ་བཏང་བཞག་རེད་བ། ད་ཡིན་ན་ཉེན་བརྡ་བཏང་ང་ནང་ལྟར་གྱི་བྱེད་ཀྱི་ཡིན་ན་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་ངོས་ནས་ཡང་ད་དེ་འདྲ་གི་ད་ཕར་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་བཏང་ཡིན་ན་ཡང་དེ་འདྲ་གི་གང་ལྟར་སྐད་ཆ་ཞིག་ཡོང་གི་ཡོད་རེད། ད་འདི་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡང་འཇར་མ་ནི་ལ་སྐྱོན་ཆ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་ག་ལ་བ་རྐྱེན་ཆེ་ཞེ་པོ་སླེབས་ཀྱི་རེད། རྐྱེན་ཆེ་ག་སླེབས་འདུག་ལབ་ན་ཨ་ནི་ག་ད་འཇར་མ་ནི་གི་ངོས་ནས་ཕར་ཡུཀ་རེན་རྒྱབ་སྐྱོར་བྱས་ཏེ་ཡང་དག་པ་རེད་ཡང་ཡིད་ཚིམ་པ་ཞིག་བྱེད་ཐུབ་ཀྱི་མི་འདུག་ད་ཁོ་འཇར་མ་ནི་ལབ་མཁན་དེ་དཔལ་འབྱོར་སྒང་ནས་ཡིན་ན་ར་དམག་སྒང་ནས་མི་འབོར་གང་ཅིའི་ཐད་ནས་ཁོ་ཡུ་རོབ་ནང་ལ་སྟོབས་ཆེ་ཞིག་ཆགས་ཀྱི་སྟོབས་ཆེན་སྟོབས་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་ཟེར་བ། འོ་དེ་ཆགས་པ་ནང་ལྟར་གྱི་ཨ་ནི་གང་ལྟར་ཁྱེད་ཚོ་ངོས་ནས་རྦད་དེ་འགན་འཁུར་བྱས་ཡིད་ཚིམ་པ་ཞིག་རྒྱབ་སྐྱོར་བྱེད་ཐུབ་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་མུ་མཐུད་དེ་འདྲ་བསྡད་པ་ན་ཅིག་འགྲིག་གི་མ་རེད་མདོག་མདོག་གང་ལྟར་དེ་འདྲ་གི་རྐྱེན་ཆེ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་དེང་སང་ཉེ་ཆར་རང་ད་ལྟ་འདི་ག་རེ་ཟེར་ད་ལྟ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་འཇར་མ་ནི་ལ་རྐྱེན་ཆེ་ཞེ་པོ་བྱས་སོང་བ། རྐྱེན་ཆེ་ག་རེ་བྱས་སོང་ལབ་ན་ཨ་ནི་ད་ཁྱེད་ཚོ་འཇར་མ་ནི་ངོས་ནས་ད་ལྟ་ང་ཚོ་ཡུཀ་རེན་ལ་མཚོན་ཆ་མ་བཏང་ན་དེ་ལ་རྒྱུ་མཚན་ག་རེ་སྤྲད་ན་མ་སྤྲད་ན་རྡོག་རྡོག་ཁྱེད་ཚོ་འཇར་མ་ནི་དེ་ར་ཤི་ཡ་ལ་ཞེད་བསྡད་ལབ་ནས་དེ་རིང་རྐྱེན་ཆེ་བྱས་སོང་བ་རེད་བ། འོ་དེ་ཚོ་མང་པོ་རྐྱེན་ཆེ་མང་པོ་བྱུང་བར་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ཡང་འཇར་མ་ནི་ངོས་ནས་མཚོན་ཆ་བཏང་ཡས་དེ་འདྲ་གི་ད་གང་ལྟར་ཕའི་རྣམ་འགྱུར་བཟོ་འདྲ་རོ་ཡང་དེ་འདྲ་གི་ད་སྐད་ཆ་བཤད་ཅིག་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་ཡོང་བར་བརྟེན་བྱས་ཨ་ནི་ཡང་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་སྔོན་ལ་ཨ་རི་ལ་ཉེན་བརྡ་བཏང་བ་ནང་ལྟར་གྱི་ཨ་ནི་འཇར་མ་ནི་ཡང་ཉེན་བརྡ་དེ་འདྲ་བཏང་གི་ཡོད་རེད། འཇར་མ་ནི་ལ་རེད་བ། ད་དེ་ཡང་ག་རེ་ཟེར་ན་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་དེ་ག་ལབ་ད་གཞུང་ཚབ་ལབ་རེད་བ། ཨ་ནི་གཞུང་ཚབ་དེ་གང་ལྟར་ཕར་འཇར་མ་ནི་ལ་ག་ལབ་རེད་ཟེར་ན་ཨ་ནི་ད་ཁྱེད་ཚོ་གི་ངོས་ནས་མགོ་ནས་མཚོན་ཆ་ཞེ་ན་སོགས་བཏང་བ་ཡིན་ན་ཨ་ནི་ཡང་དེ་ཡི་དེ་ལྟར་ང་ཚོ་ར་ཤི་ཡ་དང་ཁྱེད་ཚོ་འཇར་མ་ནི་བར་ལ་ཡོད་ས་མཚམས་དེ་བརྒལ་རེད་མདོག་མདོག་གི་འདྲ་རྣམ་འགྱུར་བསྟན་གི་ཡོད་རེད། ད་མདོག་མདོག་གང་ལྟར་ས་མཚམས་དེ་བརྒལ་བ་ཡིན་ན་ཨ་ནི་ད་དེ་གི་ཡང་འཁྲིད་ནས་ཕར་དེ་འདྲ་ག་རེ་ཟེར་དེ་གི་འཇར་མ་ནི་ལ་ཡང་ར་ཤི་ཡ་ནས་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་མདོག་མདོག་གང་ལྟར་ཅིག་ད་དེ་ཅིག་ཤེས་ཡོད་རེད་བ། ད་དེ་ཡང་དཀའ་ངལ་དེ་མདོག་ག་རེ་སྤྲད་ལབ་ན་ཡང་མིན་ན་གེ་སི་དེ་རྦད་དེ་བཀག་ཡ་དེ་འདྲས་རེད་བ། ཡང་མིན་ན་སྣུམ་བཀག་ཡ་དེ་འདྲས་གང་ད་དེ་ཟེར་ལ་ཅིག་ཁོ་འཆར་གཞི་འདྲ་བོ་ཞིག་བཏིང་གི་ཡོད་བཟོ་འདྲ་ཞིག་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ང་ཚོ་ག་ཟེར་དེ་གི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་རེད་བ། ཨ་ནི་དམིགས་བསལ་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཆ་ད་དེ་མཉམ་དུ་ང་ཚོ་དེ་རིང་འདི་ལ་ག་རེ་ཟེར་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་འདི་ད་ལྟ་ག་ལོ་ད་མདང་དགོང་དེ་རིང་ནང་ལ་དེ་འདྲ་ཚོགས་པ་ཡི་དེ་འདྲ་གི་ད་ཚོགས་འདུ་གལ་ཆེ་བོ་ཅིག་སྐོར་ལ་ཆགས་ཀྱི་ཡོད་རེད། ཨ་ནི་འདི་གི་ཚོགས་འདུ་དེ་ཡང་ད་ལྟ་ང་ཚོ་ད་རྒྱ་གར་རེད། རྒྱ་ནག་རེད། ར་ཤི་ཡ་རེད། པ་ཀི་སི་ཐན་རེད། ཨ་ནི་ད་ལྟ་འདི་ང་ཚོ་ཨེ་ཤི་ཡའི་དཀྱིལ་མ་ནང་ལ་ཡོད་རྒྱལ་ཁབ་ཁ་ཤས་ནང་ལ་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་འདི་གི་ཚོགས་འདུ་དེ་ཡང་ད་ལྟ་འདི་གི་ཨེ་ཤི་ཡའི་དཀྱིལ་མ་ནང་ལ་ཡོད་རྒྱལ་ཁབ་ཨུ་སི་པ་ཀི་སི་ཐན་ལབ་མཁན་དེ་ནང་ཚོགས་རྒྱལ་ཁབ་ནང་ཚོགས་ཀྱི་ཡོད་རེད་བ། ཨ་ནི་ད་དེ་ཡང་ད་ལྟ་འདི་ཚོགས་འདུ་དེ་ཚོགས་དགོས་གནད་འགག་དེ་ག་རེ་བྱས་ན་ཟེར་ན། ཨ་ནི་ད་དེ་གི་ཚོགས་འདུ་ནང་ལ་ཡོད་རྒྱུ་ཚོགས་མི་ཚང་མ་ཡང་ཁོ་རང་ཚོ་ནང་ལ་དེ་འདྲ་གི་ད་ཚོགས་མི་དེ་ཚོ་གི་ཟེར་རྒྱུ་ཚོགས་པ་ཞིག་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚོགས་པ་དེ་མིང་ལ་ག་ལབ་ཟེར་ན། Shanghai Cooperation Organization ལབ་རེད། SCO ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་འདི་གི་ཚོགས་པ་དེ་ལོ་ལྟར་རེ་བཞིན་ཁོ་ཚོ་དེ་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད། རེད་བ། དཔེར་ན་ད་ལྟ་མཚམས་མཚམས་དེ་ད་རྒྱ་གར་ནང་ཚོགས་ཡ། མཚམས་མཚམས་རྒྱ་ནག་ནང་ཚོགས་ཡ། མཚམས་མཚམས་ར་ཤི་ཡ་ནང་ཚོགས་ཡ། དེ་འདྲ་གི་ཚོགས་འདུ་ཚོགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལན་གྱི་ཚོགས་འདུ་དེ་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་གྱི་ཚོགས་འདུ་དེ་ལ་དང་པོ་དེ་ལ་ཨ་ནི་རྒྱལ་ཁབ་དེ་ཚོ་གི་སྲིད་འཛིན་སྲིད་བློན་ཚང་མ་ཕ་གི་ནང་སླེབས་ཡོད་རེད། རེད་བ། ཨ་ནི་ཡང་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ད་ལན་གྱི་ཚོགས་འདུ་དེ་གི་མ་ཚོགས་སྔོན་ལ་ཨ་ནི་རྒྱལ་ཁབ་འཛམ་གླིང་ནང་ལ་འགྱུར་བ་མང་པོ་ཞེ་པོ་སླེབས་ཚར་རེད། དཔེར་ན་ཆ་བཞག་ན་ང་ཚོ་འདི་ནད་ཡམས་དེ་ཞེ་པོ་ཞིག་སླེབས། ཨ་ནི་དེ་གི་རྗེས་ལ་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ། ཨ་ནི་ད་དེ་གི་སྔོན་ལ་དཔེར་ན་རྒྱ་གར་དང་རྒྱ་ནག་གཉིས་བར་ལ་ས་མཚམས་ཀྱི་དཀའ་ངལ་ཞེ་པོ་ཞིག་བྱུང་རེད་བ། འོ་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ནས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཚོགས་འདུ་དེ་ཚོགས་པ་ཡིན་ན་རེད། ཡང་མིན་ན་རྒྱལ་ཁབ་དེ་ཚོ་གི་སྲིད་འཛིན་དེ་ཚོ་ཕར་ཚུར་གདོང་པ་དང་གདོང་པ་ད་རེས་དང་པོ་ར་ཐུག་ཡ་ཆགས་ཀྱི་ཡོད་རེད། ད་དེ་ཡང་གནད་འགག་དེ་ག་རེ་ཆགས་ཟེར་ན་ནད་ཡམས་དེ་སླེབས་པ་ནས་བཟུང་བྱས་ཨ་ནི་གང་ལྟར་ཕར་ཚུར་ཞེ་དྲག་ཐུག་ཡ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གང་ལྟར་ཚོགས་འདུ་དེ་ད་གལ་ཆེ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཆགས་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་སྤྱིར་བཏང་ད་ལྟ་ད་ལན་གྱི་ཚོགས་འདུ་ནང་ལ་ཚོགས་མི་དེ་ཚོ་མཉམ་དུ་འཛོམས་བྱས་ཨ་ནི་ཁོ་རང་ཚོ་མཉམ་དུ་ཐོག་ནས་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་ད་གྲོས་མོལ་ག་རེ་བྱས་རེད། ཨ་ནི་ཁོ་ཚོ་གི་དེ་འདྲ་གྲོས་འཆར་གལ་ཆེ་བོ་ག་རེ་བཞག་ལ་སྐོར་ལ་ད་ལྟའི་ཆ་ལ་གསལ་བོ་ཞིག་གལ་མི་འདུག་རེད་བ། ད་འདི་གསལ་བོ་མེད་པ་ན་ད་ང་ཚོ་ད་ལན་གནད་འགག་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་འདི་ཚོགས་འདུ་དེ་ནང་ལ་ཨ་ནི་འགོ་ཁྲིད་ཁོ་རང་ཚོ་མཉམ་རུབ་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ཨ་ནི་ཡང་ཁོ་ཚོ་ཟུར་ལ་ཡང་དེ་རིང་ལོགས་ཀ་ལོགས་ཀ་ཚོགས་འདུ་རེ་ཚོགས་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཊིན་གཉིས་ཐུག་ཡས་དེ་ལ་རེད་བ། འོ་དེ་འདྲ་སོང་ཡང་དེ་ཚོ་སྐོར་ཡང་ཁོ་གལ་ཆེ་བོ་དང་ཡང་ཁོ་ཚོ་བགྲོ་གླེང་ག་རེ་བྱས་ལ་ང་ཚོ་ཧ་གོ་གནད་འགག་ཆགས་སོང་ཙང་ཨ་ནི་ད་དེའི་སྐོར་ལ་དེ་རིང་ཅིག་ལྟ་ན་བསམ་འདུག་རེད་བ། དེ་བཞིན་ཨ་ནི་ད་སྤྱིར་བཏང་ཁོ་ཚོ་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གྲོས་མོལ་དང་གྲོས་འཆར་ག་རེ་བྱས་ལ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་ད་ལན་དམིགས་བསལ་དེ་གལ་ཆེ་བོ་ག་རེ་ཆགས་ཟེར་ན་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདྲ་ཆ་བཞག་པ་ཡིན་ན་ཨ་ནི་ད་2019གི་རྗེས་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་རྐང་ཞིག་འགྲོ་ཡ་མ་རེད་ལགས། ད་2019ལ་ད་ལོ་གཉིས་གསུམ་འགྲོ་ཡོད་རེད། ད་2022ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱིའི་རྒྱལ་ཁབ་ཕྱོགས་བསྐྱོད་དང་པོ་དེ་ད་རེས་ཆགས་ཀྱི་རེད་ལ། ད་རེས་ཀྱི་ཚོགས་འདུ་ནང་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་དང་པོ་ཚེས་སོང་ཙང་ཨ་ནི་ད་རེས་འགྲོ་ས་ག་བ་ཡིན་མིན་དེ་ཁོ་གནད་འགག་ཞེ་པོ་ཆགས་ཀྱི་རེད། རྡོག་རྡོག་བཤད་པ་ན་ཨ་ནི་དེ་གི་ཚོགས་འདུ་དེ་ཡིན་ན་རེད། ཡང་མིན་དེ་གི་ཚོགས་འདུ་ཚོགས་མཁན་གྱི་ཚོགས་པ་དེ་གལ་ཆེ་བོ་ཞེ་པོ་ཅིག་མཐོང་བྱས་ཨ་ནི་འགྲོ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བ། དེ་བྱས་ད་འདི་མཉམ་དུ་དམིགས་བསལ་ད་ལྟ་འདི་ད་ལན་གྱི་ཚོགས་འདུ་འདི་ཟུར་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་གི་དེ་ཡང་གནད་འགག་ཞེ་པོ་ཆགས་ཡོད་རེད། གནད་འགག་ག་རེ་ཆགས་ལབ་ན། ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ད་ལྟ་ར་ཤི་ཡའི་ད་ལྟ་སྲིད་འཛིན་པུ་ཏིན་དེ་ད་སྤྱིར་བཏང་ད་ལོ་ལ་ཐུག་ཡ་ཐེངས་མ་ཞིག་ད་ཐུག་ཡོད། ད་ཁ་སང་གི་མ་རྒྱ་ནག་གི་གང་ལྟར་གན་རྒྱའི་རྩིས་ཁྲ་དེ་ག་ཅིག་ཐུག་ཡོད་པ། ཡིན་ན་དེ་ཐུག་ཡི་སྐབས་སུ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ཡོད་མ་རེད། ཨ་ནི་དམིགས་བསལ་ད་རྒྱ་ནག་དང་ད་ལྟ་ཨ་རི་ཐེ་ཝན་ཁོ་ཚོ་རྙོག་དྲ་དང་ཞེ་དྲག་ཞིག་དེའི་སྐབས་བྱུང་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཁ་སང་ཐུག་པ་ནི་དེ་གི་རྗེས་ནས་ད་གང་ལྟར་གནས་ཚུལ་གསར་བ་ཡིན་ན་རེད་ན་གནད་དོན་གལ་ཆེ། འོ་དེ་ཚོ་དེ་འདི་ལ་ད་རེས་ཨ་ནི་དེ་ཅང་ད་དང་པོ་དེ་ལ་ང་ཚོ་ད་ཕི་ད་ལྟ་རྒྱ་ནག་གི་དེ་རྒན་གྱི་རྩིས་ཁྲ་དེ་སྐབས་སུ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་གཉིས་ཐུག་པའི་སྐབས་སུ་དེའི་སྐབས་སུ་ཁོ་གཉིས་ཀྱི་དེ་རེད་ད། མཉམ་རུབ་ཀྱི་ཐོག་ནས་ཡིན་ན་རེད། ཡང་མིན་ན་ཁོ་རང་གཉིས་ད་གཉིས་ཀྱི་ད་མཉམ་དུ་ར་འོ་ར་མཉམ་ཐོག་ནས་ཁོ་ཚོ་གི་ད་ཁྱབ་བསྒྲགས་གལ་ཆེ་བ་ག་རེ་བྱས་ལབ་ན། ཨ་ནི་ང་ཚོ་ར་ཤི་ཡ་དང་ཨ་ནི་རྒྱ་ནག་གི་འབྲེལ་བ་འདི་ཨ་ནི་ཚད་མེད་པའི་འབྲེལ་བ་ཅིག་ཡིན་ལབ་རེད། ཨིན་ཇི་སྐད་དང་མ་སོང་ན་ no limit, unlimited རེད་ལབ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་འབྲེལ་བ་དེ་ཞེ་པོ་དམ་པོ་ཡོད་པ་དང་ཨ་ནི་འབྲེལ་བ་དེ་གང་ལྟར་ད་ག་སེ་ལས་སླ་པོ་ཅིག་ཕར་ད་མེད་པ་ཆགས་ཀྱི་མ་རེད་མདོག་མདོག་གང་ལྟར་དེ་འདྲ་གི་སྐད་ཆ་ཅིག་བཤད་རྗེས་ཨ་ནི། འདུག་ད་རེས་ཚོགས་འདུ་ནང་ལ་ཨ་ནི་ཁོ་གཉིས་ད་ངས་ནས་ཕར་རྒྱ་ནག་སྲིད་ད་ལྟ་རིག་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་ར་ཤི་ཡའི་མཉམ་དུ་མུ་མཐུད་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞེ་པོ་བྱེད་བསྡད་པ་ཡིན་ལབ་རེད། ད་དེ་ཡང་རྡོག་རྡོག་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་འཛམ་གླིང་ནང་ལ་དེ་འདྲ་གི་བདེ་འཇགས་ཞེ་དྲག་ཡོད་མ་རེད་ལབ། ད་གང་ལྟར་ཆབ་སྲིད་སྒང་ནས་དཔལ་འབྱོར་སྒང་ནས་དམག་གང་ཅིའི་ཐད་ནས་གང་ལྟར་ས་ཁུལ་ག་བ་ནས་དཀའ་ངལ་ཞེ་པོ་ཡོད་རྒྱུ་ཞིག་རེད། རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ང་ཚོ་རྒྱ་ནག་གི་ངོས་ནས་ད་སྟོབས་ཆེན་རྒྱལ་ཁབ་ར་ཤི་ཡའི་མཉམ་དུ་གང་ལྟར་དེ་འདྲ་གི་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་རྗེས་ཨ་ནི་འཛམ་གླིང་དེ་དེ་འདྲ་ཞི་བདེ་ཡིན་ན་རེད། ཡང་མ་དེ་འདྲ་གི་ད་གང་ལྟར་ཅིག་ལ་གང་ལྟར་དེ་ད་དེ་བདེ་བ་རོ་གང་ལྟར་ཅིག་ལ་ཁྲིད་ཡས་ཀྱི་དེ་འདྲ་གི་ད་བདེ་བ་ཡས་གང་ལྟར་སྐད་ཆ་དེ་བཤད། ཨ་ནི་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་རྒྱ་ནག་གི་ངོས་ནས་ད་ཁ་སང་ཉི་མ་ཁྱབ་བསྒྲགས་བྱས་པ་ནང་ད་ཁོ་གཉིས་ཀྱི་འབྲེལ་བ་དེ་ཚད་མེད་པ་ལ་རེད་བ། འོ་དེ་མུ་མཐུད་དེ་ད་ཡང་གསལ་རུ་བཏང་ཡ་འདྲ་བོ་ཡིན་ན་དེ་འདྲའི་གང་ལྟར་ཉམས་ཆུང་ཞིག་བསྟན་གྱི་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེའི་རྒྱབ་ཏུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཕར་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ག་ལབ་རེད་ཟེར་ན། ཨ་ནི་དང་པོ་དེ་ལ་ཕར་ཐུགས་རྗེ་གནང་འདྲ་བོ་ཞིག་ལབ་ཡོད་རེད། ཐུགས་རྗེ་གནང་ག་ལབ་རེད་ཟེར་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་གང་ལྟར་ཁྱེད་ཚོ་རྒྱ་ནག་གི་ངོས་ནས་ད་ཏིག་སེ་གང་ལྟར་དཀྱིལ་མ་དེ་ཙམ་ཡིན་ན་རེད། ཡང་མིན་ན་གང་ལྟར་ཏིག་སེ་ར་ཤི་ཡ་ལ་རྒྱབ་སྐྱོར་དེ་ག་ལ་གང་འཚམ་བྱས་སོང་མདོག་མདོག་གང་ལྟར་དེ་འདྲ་གི་ཐོག་ནས་ཐུགས་རྗེ་གནང་ལབ་ཡ་ཅིག་རེད་བ། ཨ་ནི་ད་དེ་གི་མཉམ་དུ་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་ག་རེ་ཟ། ད་ལྟ་ད་དམིགས་བསལ་ད་ལྟ་རྙོག་དྲ་འདི་ཐའེ་ཝན་དང་རྒྱ་ནག་ཨ་རི་དུ་རྙོག་དྲ་ཁ་སང་མ་ཞེ་པོ་བྱུང་ར། ད་འདི་ག་རེ་ཟ། ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཐའེ་ཝན་ལ་འགྲོ་ཡ་དེ་རྙོག་དྲ་མང་པོ་བྱུང་སོང་བ། འོ་དེ་ཚོའི་སྐོར་ལ་ཡང་ད་ལྟ་པུ་ཏིན་ག་རེ་ལབ་ཟེར་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ཐའེ་ཝན་གྱི་དང་རྒྱ་ནག་གི་གནས་སྟངས་གནད་དོན་དེ་ལ་གང་ལྟར་ད་ལྟ་ང་ཚོ་རྒྱ་ནག་གཅིག་འཛིན་རིང་ལུགས་ཡིན་ན་ཡང་མ་ད་ལྟ་ཨིན་ཇི་སྐད་ཆ་One China Policy ལབ་མཁན་ཅིག་བ། འོ་དེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་བཤད་ཅིག་ཆགས་འདུག་བ། འོ་དེ་ཚོ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར། ད་ལྟའི་ཆ་ལ་གང་ལྟར་ད་རྒྱ་ནག་དང་ར་ཤི་ཡ་གཉིས་ཆ་གི་ངོས་ནས་ཕན་ཚུན་གཉིས་ལ་རྒྱབ་སྐྱོར་བྱེད་དང་ཨ་ནི་ཕན་ཚུན་གཉིས་མཉམ་རུབ་ཐོག་ནས་ལས་ཀ་ཞེ་པོ་བྱེད་ཀྱི་དེ་རྣམ་འགྱུར་དེ་ཨ་ནི་དེ་འདྲའི་གང་ལྟར་བརྡ་ཅིག་ཁོ་གཉིས་ཀྱིས་བཏང་གི་ཡོད། ཨ་ནི་དམིགས་བསལ་ཁོ་གཉིས་གཉིས་ཆ་གི་ངོས་ནས་དེར་ཕར་རྡོག་རྡོག་སྐད་ཆ་ཤུགས་ལ་ག་རེ་ལབ་ཟེར་ན། ཨ་ནི་ད་ལྟ་ཨ་རི་གི་ངོས་ནས་གང་ལྟར་ད་གཅིག་སྒྲིལ་རིང་ལུགས་ཀྱི་ངོས་ནས་དེ་འདྲའི་བྱེད་མདོག་མང་པོ་བྱས་དེ་ཚོ་ལ་ཨ་ནི་ཁོ་ཚོ་གི་དད་པ་མེད། ཨ་ནི་ཁོ་ཚོ་གི་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་མདོག་མདོག་གང་ལྟར་དེ་འདྲའི་སྐད་ཆ་མང་པོ་ཅིག་ཁོ་ཚོ་གིས་བཤད་ཤག་རེད་བ། འོ་དེ་ལྟར་སོང་ན་ད་དེ་ད་ལྟ་པུ་ཏིན་དང་ད་ལྟ་ཞི་ཅིན་ཕིང་གཉིས་ཐུག་ནས་དེ་འདྲའི་གི་གྲོས་མོལ་འདྲ་ཅིག་བྱས་ཅིག་ཆགས་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་དེ་གལ་ཆེ་བོ་ཞིག་ད་ལྟ་དེ་ག་རེ་ཟེར། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་དེ་གི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཅིག་པུ་ཐུག་ཡ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ལྟ་ཡང་འགོ་ཁྲིད་གལ་ཆེ་བོ་མང་པོ་ཞིག་ཐུག་ཡོད། དཔེར་ན་ཆ་བཞག་ན་རྒྱ་གར་གྱི་སྲིད་བློན་མོ་དི་ཐུག་ཡོད། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཨི་རན་གྱི་ད་ལྟ་སྲིད་བློན་ད་ལྟ་ཨིམ་རན་རེ་སི་ལབ་མཁན་ཐུག་ཡོད། ཨ་ནི་དེ་མཉམ་དུ་ད་ལྟ་ཨེ་ཤི་ཡའི་དཀྱིལ་མ་གི་སྲིད་འཛིན་རེད། ཨ་ནི་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ད་ལྟ་ཤ་བ་ཤ་རིབ་ཐུག་མང་པོ་ཞིག་ཐུག་ཡོད། ད་ལན་དེ་ད་དེ་ཚོགས་འདུ་མཉམ་དུ་ལབ་ཀྱི་ཡོད་མ་རེད། ཟུར་ལ་ཐུག་ཡོད། ཟུར་ལ་ཐུག་སྟེ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ཡག་རུ་བཏང་ཆེད་དུ་ཐུག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ཚང་མ་གི་གང་ལྟར་ཤུགས་ནས་པུ་ཏིན་གྱི་ངོས་ནས་ཕར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཨ་རི་དེ་ཚོ་ལ་ཕར་བརྡ་ཡིན་ན་རེད། ཡང་མིན་ན་ཁོང་ཚོ་ལ་ཕར་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ཁྱེད་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དེ་ཚོ་ངོས་ནས་ང་ཚོ་ར་ཤི་ཡ་ཡིན་ན་ཡང་མིན་ན་ང་པུ་ཏིན་ཞེ་པོ་ཐ་ལ་ཀ་རེད་དང་རྦད་དེ་ང་གྲོགས་མེད་ཁེར་རྐྱང་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་བ། ཡིན་ན་ཡང་དེ་གི་ཐབས་ཤེས་དེ་ཡིན་ན་ཡང་མིན་དེ་གི་ཐབས་ཤེས་དེ་རྩ་བ་ནས་ལེགས་འགྲུབ་ཡོང་གི་མ་རེད་ད་ཟེར་ལབ་ཀྱི་ཡོད། དེ་ལེགས་འགྲུབ་མ་ཡོང་དེ་ག་རེ་རེད་ཟེར་ན། ད་ཁྱེད་ཚོ་ལྟ་དང་ཟེར། ང་ལ་ད་རུང་ཡིན་ན་ད་ནུབ་ཕྱོགས་རྒྱལ་ཁབ་ང་ཡ་མེད་ལྟ་གི་ཡིན་ན་ད་ལྟ་ང་ལ་ག་རེ་ད་རུང་རོགས་པ་ཡག་པོ་དེ་འདུག་ཟེར། དམིགས་བསལ་ད་རོགས་པ་དེ་མང་ཆེ་བ་འཛམ་གླིང་ནང་ནས་དཔལ་འབྱོར་དམག་གང་ཅི་དང་ཆེས་ཚོ་རེད་འདུག་བ་ལ། དཔེར་ན་རྒྱ་ནག་རྒྱ་གར་འདྲ་བོ། ཨ་ནི་ད་ལྟ་འདི་གི་ཨི་རན་འདྲ་བོ་དང་ཚོ་ག་ལ་གང་འཚམ་ཆེ་བོ་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་ཤུགས་ནས་ག་ད་པུ་ཏིན་གྱི་ངོས་ནས་ད་ཁོ་ལ་ཡང་དེ་འདྲ་གི་མཐུན་ཕྱོགས་རྒྱལ་ཁབ་ཅིག་ཡོད་མདོག་མདོག་ག་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་པུ་ཏིན་གྱིས་ནས་ཡང་ཁོ་ཚོ་མཉམ་དུ་ཞེ་པོ་ཐུག་དེ་བྱས་དེ་ག་རེ་ཟེར་ན། ད་ད་ལྟའི་ཆ་ལ་པུ་ཏིན་གྱིས་ནས་ཐབས་ཇུས་དང་མ་སོང་ན་ད་དེ་ག་རེ་བྱས་ཟེར་ན། ཨ་ནི་གྲོགས་པོ་རྙིང་པ་དེ་ཚོ་ཡང་མགོ་ནས་ཡར་གསལ་རུ་བཏང་ཡ་དང་། ཨ་ནི་ཡང་མགོ་ནས་ཡང་དེ་འབྲེལ་བ་དེ་ཡག་རུ་བཏང་གི་ཡོད་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་གནད་འགག་འདྲ་བོ་ཅིག་བས་ཆགས་ཀྱི་འདུག་བ། པུ་ཏིན་གྱི་ད་ཚོགས་འདུ་ལ་ཡོང་བ་ད་ནི་ཁོ་ཚོ་ཐུག་ཡས་དུ་ད་དགེ་བ་རྒྱུ་མཚན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་དུང་གལ་ཆེ་བོ་ཞིག་ག་རེ་འདུག་ལབ་ན། ཨ་ནི་དམིགས་བསལ་ད་ད་ལན་ཁོང་ཚོ་གི་ཚོགས་འདུ་ཚོགས་མཁན་ཚོར་ཚོགས་པ་ཞིག་འདུག་བ། ད་ལྟ་ང་ཚོ་གི་Shanghai Cooperation Organization ལབ་ཡིན་འདུག་བ། ད་སྤྱིར་བཏང་ཚོགས་པ་ཁོ་རང་གི་ལས་ཀ་བྱེད་སྟངས་དང་དམིགས་ཡུལ་ལ་བལྟས་པ་ན་ག་ལ་གང་འཚམ་པ་ནུབ་ཕྱོགས་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་ཚོགས་པ་རུ་ཅིག་ཆགས་ཀྱི་ཡོད་རེད་ད། དམིགས་བསལ་གནས་ཚུལ་དབྱེ་ཞིབ་པ་མང་པོ་ཅིག་དེ་འདྲ་ལབ་ཀྱི་ཡོད་རེད། དེ་གི་ཚོགས་པ་དེ་དམིགས་ཡུལ་དང་ལས་འཆར་མང་པོ་ཞིག་བལྟས་པ་ན་ཨ་ནི་དེ་ཕ་གང་ལྟར་ནུབ་ཕྱོགས་ལ་གང་ལྟར་འགྲན་བསྡུར་བྱེད་མཁན་དཀའ་ངལ་རུ་ཆེ་གི་རེད་ལབ་རེད་བ། འོ་ད་དེ་ད་ལྟ་ཡུཀ་རེན་དང་ར་ཤི་ཡ་དམག་མ་ཤོར་སྔོན་ལ་སྔོན་མ་རང་ད་རང་ངོས་འཛིན་བྱས་ཡོད་རེད་བ། དེ་ངོས་འཛིན་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་འདི་གི་ཚོགས་པ་དེ་དེ་ལས་ཡང་གལ་ཆེ་ཆགས་འགྲོ་ཡོད། གལ་ཆེ་ག་རེ་ཆགས་ཟེར་ན། ད་ད་ལྟའི་ཆ་ལ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ར་ཤི་ཡ་དང་རྒྱ་ནག་དེ་ཚོ་བར་ལ་ཞེ་པོ་འཁྲུག་བསྡད་ཡོད་རེད། ཨ་ནི་དེ་འདྲ་འཁྲུག་པའི་སྐབས་སུ་ཨ་ནི་ད་ར་ཤི་ཡ་དང་རྒྱ་ནག་གི་ངོས་ནས་ཨ་ནི་ཡང་འདི་གི་ཚོགས་པ་དེ་ཡང་གང་ལྟར་བེད་སྤྱོད་ཞིག་བཏང་བྱས་ཨ་ནི་ཕ་ད་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་དེ་འདྲ་གི་ད་ཁ་ལོ་ད་འགྲན་བསྡུར་བཏང་ཡིན་ན་ཡང་མིན་ན་ཁོང་ཚོ་ལ་ཕ་དེ་དཀའ་ངལ་བཟོ་བའི་ཐབས་ཇུས་བྱས་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། དཔེར་ན་དེ་གསལ་པོ་ཆགས་ཀྱི་ཡོད་དང་མེད་དེ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ལོ་གཉིས་ཙམ་ཞིག་ཕྱིའི་རྒྱལ་ཁབ་ལ་གང་ཞིག་འགྲོ་ཡོད་མ་རེད། ད་ཕྱོགས་བསྐྱོད་དང་པོ་དེ་ད་ལན་གྱི་ཚོགས་འདུ་དེ་ལ་འགྲོ་གི་ཡོད་རེད། དེ་ཚོ་གི་གནད་འགག་དེ་ཆགས་ཀྱི་ཡོད་རེད་བ། དེ་སྡིངས་ཆ་དེ་ག་ཚོད་གལ་ཆེ་བོ་ཡིན་པས། ཨ་ནི་འདི་གི་སྡིངས་ཆ་དེ་བེད་སྤྱོད་བཏང་རྗེས་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ངོ་རྒོལ་ག་རེ་བྱེད་དགོས་འདུག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་ཚོགས་འདུ་ཚོགས་ཡ་དེ་གི་ཡང་ཤུགས་ལ་དེ་འདྲ་ཡང་ཆགས་ཀྱི་ཡོད་རེད། ཕར་ནུབ་ཕྱོགས་རྒྱལ་ཁབ་ལ་དེ་ཚོ་ངོ་རྒོལ་བྱེད་དང་ཨ་ནི་ཁོང་ཚོ་གི་དེ་སྟོབས་ཤུགས་དེ་བཀག་ཡ་འདྲ་བ་ཞིག་དཔེར་ན་ཆ་བཞག་ན་དམིགས་བསལ་ད་ལྟའི་ཆ་ལ་ཡང་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ཨི་རན་དེ་ད་དེ་གི་ཚོགས་པ་དེ་གི་ཚོགས་མི་ངོ་མ་ཆགས་ཡ་ཡི་དེ་འདྲ་གི་ད་སྙན་ཞུ་ཞིག་ཨི་རན་གྱི་ངོས་ནས་སྤྲད་བཞག་ལ་རེད། ད་དེ་ག་རེ་ཟེར་ན། ཨི་རན་དེ་ད་ལྟའི་ཆ་ལ་དེ་གི་ཚོགས་པ་དེ་རྦད་དེ་ཚོགས་མི་ངོ་མ་ཆགས་ཀྱི་ཡོད་མ་རེད། ཨི་རན་དེ་ད་ལྟ་ག་ལ་བར་ད་ཕེ་ཡང་དུ་ཨིན་ཇི་སྐད་བཤད་ན་observer ལབ་དགོས་རེད་བ། observer ལབ་ན་ཨ་ནི་ཁོང་ཚོ་ཚོགས་འདུ་དང་དེ་འདྲ་ཅིག་ཚོགས་ཡོད་སྐབས་སུ་ཨ་ནི་ཕེ་ཉམས་ཞིབ་བྱེད་མཁན་རེད་མ་གཏོགས་ཚོགས་མི་ངོ་མ་ཆགས་ཀྱི་ཡོད་མ་རེད། ང་ཚོ་ཨིན་ཇི་སྐད་ནས་མ་སོང་ན་permanent member ཆགས་ཀྱི་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨི་རན་གྱི་ངོས་ནས་ཡང་ཨ་ནི་འདི་གི་ཚོགས་མི་རྦད་དེ་ངོ་མ་ཆགས་ཡ་དེ་འདྲ་སྙན་ཞུ་བརྒྱབ་བཞག་ལ་རེད། དཔེར་ན་དེ་སྙན་ཞུ་བརྒྱབ་དང་མ་བརྒྱབ་དེ་ཁ་སང་ཉི་མ་འདི་གི་ཚོགས་པ་དེ་གི་དེ་འདྲ་གི་ད་དྲུང་ཆེ་གལ་ཆེ་བོ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཚོགས་པ་དེ་གི་ཚོགས་མི་ཚང་མ་གི་ངོས་ནས་ཨ་ནི་ཨི་རན་གྱི་སྙན་ཞུ་བརྒྱབ་རྒྱུ་དེ་ཁས་ལེན་བྱས་རྗེས་གང་ལྟར་ཨི་རན་འདི་གི་ཚོགས་མི་ངོ་མ་ཅིག་ཆགས་ཀྱི་རེ་བ་ཡོད་ཟེར་དེ་འདྲ་སྐད་ཆ་བཤད་ཡོད་རེད། ད་དེ་གི་ཤུགས་ལ་ད་ད་ལྟ་རྡོག་རྡོག་ར་ཤི་ཡ་རྒྱ་ནག་དེ་ཚོ་གང་ལྟར་ཨི་རན་ཡང་འདི་ཚོགས་མི་ནང་བཅུག་གི་ཐབས་ཤེས་བྱེད་ཡོད་རེད། ད་དེ་གལ་ཆེ་བོ་ག་རེ་བྱས་རེད་ཟེར་ན། གལ་སྲིད་ཨི་རན་འདི་ནང་ལ་ཡང་ཚོགས་མི་རྦད་དེ་ངོ་མ་ཆགས་ཡོད་ན། ད་ཡང་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ངོ་རྒོལ་ཤུགས་ཆེ་ཆེ་བྱེད་མཁན་དེ་འདྲ་ཚོགས་མི་གསར་བ་ཞིག་སླེབས་པ་དེ་གསལ་པོ་གསལ་རྐྱང་རེད། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཨི་རན་དང་ཨ་རི་གཉིས་ལ་ག་ཚོད་དཀའ་ངལ་ཡིན་མིན་དེ་ངས་འགྲེལ་བཤད་གང་ཡང་རྒྱག་དགོས་མ་རེད་བ། རྡོག་རྡོག་བཤད་ན་དགྲ་དགྲ་ནག་རེད་ཁོ་གཉིས། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟ་ར་ཤི་ཡ་དང་རྒྱ་ནག་མཉམ་དུ་གྲོགས་པོ་དང་མ་སོང་ན་གསར་བ་རོགས་པ་བྱེད་མཁན་གསར་བ་ཞིག་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨི་རན་ཡང་བཅུག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་གལ་སྲིད་ཨི་རན་ཚོགས་མི་ཆགས་ཡོད་ན་ཨ་ནི་ད་ཚོགས་མི་ངོ་མ་འཛུལ་ཐུབ་དེ་ད་ལོ་རྗེས་མ་ཚོ་ད་གང་ལྟར་ཅིག་འཛུལ་ཐུབ་ཀྱི་རེད་ཟེར་ཐབས་ཤེས་དེ་འདྲ་ཅིག་ལབ་ཀྱི་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་སྤྱིར་བཏང་ད་ལན་ཚོགས་མི་ངོ་མ་མིན་པ་ཡིན་ན་གང་ལྟར་དེ་ལས་ཚོགས་འདུ་དེའི་ནང་ལ་ཨ་ནི་ད་ལྟ་ང་ཚོ་ཉམས་ཞིབ་པའི་ཚུལ་དུ་ཨ་ནི་ཨི་རན་གྱི་སྲིད་འཛིན་སྲིད་བློན་ད་ལྟ་དེ་གི་ཨིམ་རན་རེ་སི་དེ་སླེབས་ཡོད་རེད། ཨ་ནི་སླེབས་པ་ཙམ་མ་ཟད་ཨ་ནི་ཕའི་ནང་ལ་ད་ཨི་རན་གྱི་ད་ལྟ་སྲིད་འཛིན་ཨིམ་རན་རེ་སི་གི་ངོས་ནས་ཨ་རི་དང་ཚུར་ལ་སྐྱོན་བརྗོད་ཞེ་པོ་བྱས་ཡོད་རེད། རྡོག་རྡོག་བཤད་པ་ན་ཨ་ནི་ཨ་རི་ཁོ་རང་གི་ངོས་ནས་དེ་འདྲའི་ཆབ་སྲིད་དགོས་མཁོ་ལ་གཞིགས་བྱས་ཨ་ནི་རྒྱལ་ཁབ་ཁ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 ་ལ་དེ་འདྲ་གི་དཔལ་འབྱོར་ཉེས་པ་བཏང་ཡ་དེ་གིས་གང་ལྟར་ཨ་རི་གི་འཆར་གཞི་དེ་འགྲུབ་ཀྱི་མ་རེད་ལབ་ནས་དེ་འདྲ་གི་ད་སྐད་ཆ་ཤུགས་ཆེ་བོ་ལབ་ཀྱི་ཡོད་རེད། དེ་ཡང་ད་ར་ཤི་ཡ་སྲིད་འཛིན་པུ་ཏིན་ཐུག་པའི་སྐབས་སུ་ལབ་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ཨི་རན་གྱི་ངོས་ནས་ཡང་གང་ལྟར་ཕར་ཨ་རི་ལ་ཞེ་པོ་ངོ་རྒོལ་བྱས་ཡོད་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་ཚོ་གི་ཚོགས་འདུ་ཚོགས་ཀྱི་གནད་འགག་ཅིག་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་མཐའ་མ་དེ་ལ་ང་ཚོ་ག་རེ་གནད་འགག་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་ད་ལན་གྱི་ཚོགས་འདུ་དེ་གི་ཁྲོད་ནས་ཟུར་དུ་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐུག་གི་རེད་ཐུག་གི་མ་རེད་ལབ་ཀྱི་ད་ཧང་སང་གནད་འགག་ཆགས་བསྡད་ད་ད་ལྟའི་ཆ་ལ། རེད་བ། ད་དེ་གནད་འགག་ག་རེ་བྱས་ལབ་ན། དང་པོ་དེ་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་རྒྱ་ནག་གི་སྲིད་བློན་མོ་དི་དེ་སྔོན་མ་2019 ལ་ད་ལྟ་རྒྱ་ནག་གི་ད་ལྟ་ལྷོ་ལ་ཡོད་དུ་རྒྱ་མཚོ་ཞིག་འགྲམ་ལ་ཐེངས་མ་ཞིག་ཐུག་ཡོད་རེད། ཨ་ནི་དེ་གི་རྗེས་ནས་ཁོ་གཉིས་རྩ་བ་ཉིད་ཐུག་ཐུབ་ཡོད་མ་རེད། ད་ད་ལྟ་བར་དུ་རྩ་བ་ཉིད་ནས་ད་ཐུག་ཐུབ་མེད། ཡང་དེ་ང་ཚོ་དེ་ལབ་ཡོད་མ་རེད། ད་ཕར་ཚུར་ཡང་ཁ་པར་བཏང་ད་ལབ་ཡོད་མ་རེད། ད་དེ་ལྟར་བྱས་ཀྱི་རེད་བ། མི་དང་མི་སྒེར་རྩ་བ་ཉིད་ཐུག་ཡོད་མ་རེད། རེད་བ། ཨ་ནི་མ་ཐུག་པ་ཙམ་མ་ཡིན་པ། ཨ་ནི་ད་དེ་གི་མ་ཐུག་གི་གང་ལྟར་ལོ་གཉིས་དེ་ནང་ལ་རྒྱལ་ཁབ་གཉིས་བར་ལ་འབྲེལ་བ་ཞེ་པོ་འགྱུར་བ་མང་པོ་འགྲོ་རེད། ད་འབྲེལ་བ་འགྱུར་བ་འགྲོ་དང་སྡུག་ཅག་ཞེ་པོ་ཆགས་རེད། ད་དེ་ག་ལ་ཟེར་ན་ས་མཚམས་ནང་ལ་དཀའ་ངལ་ཞེ་པོ་བྱུང་རེད་བ། ས་མཚམས་ནང་ལ་དེ་འདྲའི་ཕར་ཚུར་འཛིང་མོ་ཡང་ཤོར་བྱས་པ་དེ་དམག་མི་མང་པོ་གྲོངས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁོ་གཉིས་ཐུག་གི་རེད་ཐུག་གི་མ་རེད་ལབ་ཀྱི་ད་ཞེ་པོ་གནད་འགག་ཆགས་རེད། ཨ་ནི་ཁོ་གཉིས་ཐུག་པ་ཡིན་ན་གྲོས་མོལ་ག་རེ་བྱེད་རེད། བགྲོ་གླེང་ག་རེ་བྱེད་ལབ་ཀྱི་ད་མི་མང་པོ་ཞིག་སྒུག་བསྡད་རེད། ཨ་ནི་དཔེར་ན་ཆ་བཞག་ན་ཨ་ནི་ཁོང་ཚོ་ཕ་གིར་ཚོགས་འདུ་ཚོགས་པའི་སྐབས་སུ་ད་པར་མཉམ་དུ་རྒྱག་དགོས་རེད། ཨ་ནི་སྡིངས་ཆ་གཅིག་སྒང་ལ་མཉམ་དུ་སླེབས་རེད་བ། ཨ་ནི་དེའི་སྐབས་སུ་ཁོང་ཚོ་རྣམ་འགྱུར་ག་རེ་ཕར་ཚུར་བསྟན་གྱི་འདུག་ཁོ་གཉིས་ལག་པ་བཏང་ལ་བཏང་བཏང་སོང་མ་གཏོགས་ཁོ་གཉིས་ཤེག་བཏང་མ་སོང་། ད་ཞེ་པོ་ཞིག་ད་དུས་ཚོད་ལྟ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སང་ཉིན་གནངས་ཉིན་གྱི་ང་ཚོ་བརྙན་ཐུང་ནང་ལ་ག་རེ་ལྟ་དགོས་ལབ་ན། ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཐུག་སོང་ཐུག་མ་སོང་ལབ་མཁན་དེ་ང་ཚོ་གལ་ཆེ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་ཏིག་ཙམ་ད་རིང་དྲགས་འདུག་རེད་བ། ཡིན་ན་ད་བཤད་ཤོར་བ། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་ལབ་ཟེར་ན། ཨ་ནི་ད་ལྟ་ཨོ་སི་ཀྲུ་ལི་ཡ་དང་ཨ་ནི་རྒྱ་ནག་གི་དེ་འདྲ་གི་འབྲེལ་བ་ཞིག་སྐོར་ལ་ཆགས་ཀྱི་འདུག་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ད་རྒྱ་ནག་དང་ཨ་ནི་ཨོ་སི་ཀྲུ་ལི་ཡའི་འབྲེལ་བ་དེ་ཞེ་དྲག་ཡག་པོ་ཞིག་ཡོད་མ་རེད། ད་འདི་ག་རེ་ཟེར་ན་ད་ན་ནིང་དེ་ད་2019་དེ་ཚོའི་སྐབས་སུ་ན་ད་གང་ལྟར་ད་19་20་ཚོའི་སྐབས་སུ་ཨ་ནི་རྒྱ་ནག་ནས་ད་ལྟ་འདི་ང་ཚོ་ད་ནད་ཡམས་འདི་དེ་ད་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་གང་ལྟར་ཨོ་སི་ཀྲུ་ལི་ཡའི་གཞུང་གི་ངོས་ནས་ཕར་རྒྱ་ནག་ལ་སྐྱོན་བརྗོད་ཡིན་པས་ནས་དེ་འདྲའི་ཚུལ་དུ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲའི་ཚོགས་མི་ཕར་རྒྱ་ནག་ལ་བརྟག་དཔྱད་བྱེད་བཏང་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ཤུགས་ཆེ་བོ་ཞིག་ལབ་པ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ཨོ་སི་ཀྲུ་ལི་ཡ་དེ་འདྲའི་ད་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡ་དེ་འདྲའི་གང་ལྟར་མང་པོ་བྱུང་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་2020་རེད། 2021་ཚོ་ནང་ལ་གང་ལྟར་ཨོ་སི་ཀྲུ་ལི་ཡ་དང་རྒྱ་ནག་གི་འབྲེལ་བ་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ཨ་ནི་དམིགས་བསལ་ན་ནིང་དེ་བ་ད་ལྟ་2021་དེ་ཚོ་སྐབས་སུ་ཨ་ནི་ཨོ་སི་ཀྲུ་ལི་ཡ་དང་དབྱིན་ཇི་དང་ད་ལྟ་ཨ་རི་ཁོ་ཚོ་གསུམ་གྱི་དེར་དམག་གི་ཚོགས་པ་ཟེར་རོ། ཨ་ཁ་སི་ལབ་མཁན་ཚོགས་པ་ཟེར་རོ། ཨ་ནི་དེ་གི་ཚོགས་པ་དེ་བཟོ་ཡ་དོ་དོ་དམིགས་ཡུལ་རྒྱ་ནག་བཀག་ཡ་ཆེད་དུ་ཟེར་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ་ཡག་པོ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་སྤྱིར་བཏང་ཨོ་སི་ཀྲུ་ལི་ཡ་དང་རྒྱ་ནག་ལ་ནི་ཚོང་ཁང་ཧང་སང་ཤུགས་ཆེ་རྒྱག་ཡོད་དེ། ཡིན་ན་ཡང་གང་ལྟར་ནད་ཡམས་དང་དེ་འདྲའི་རྐྱེན་ད་འབྲེལ་བ་དེ་ཡག་པོ་བྱུང་ཡོད་མ་རེད། རེད་བ། ད་ཡིན་ན་ང་ཚོ་ཡང་གནད་འགག་དེ་ག་རེ་གོ་ཟེར་ན། ཨ་ནི་དེ་གི་འབྲེལ་བ་ཡག་པོ་དེ་མ་བྱུང་བའི་སྐབས་སུ་ཨོ་སི་ཀྲུ་ལི་ཡའི་གཞུང་དེ་སུ་ཟེར་ན་སྐོ་ཊི་མོ་རི་སན་གྱི་གཞུང་དེ་ཆགས་ཀྱི་ཡོད་རེད། དེའི་སྐབས་སུ་གཞུང་དེ་རེད་བ། ཡིན་ན་ད་ལོ་འདི་གི་གཞུང་དེ་འོས་ཤོག་ཤོར་བྱས་ད་ལྟ་གཞུང་གསར་པ་སླེབས་ཡོད་རེད་ཨོ་སི་ཀྲུ་ལི་ཡའི་ནང་ལ། ད་ལྟ་འདི་ང་ཚོ་ཕལ་ཆེར་གཞུང་དེ་ད་ལྟ་ལེ་བར་པར་ཊི་ཡིན་བསམ་འདུག་རེད་བ། ད་ལྟ་འདི་ཨལ་པ་ནི་སི་ལབ་མཁན་དེ་རེད་ཅིག་ཡ་ད་ངས་མིང་ཏག་ཏག་ཧ་མ་སོང་། དྲན་པ་ཅིག་ཟེར་བ། ད་ལྟ་ཁོ་རང་སླེབས་བསྡད་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་འདི་གི་སྲིད་བློན་གསར་པ་ཡིན་ན་ཡང་མིན་ན་སྲིད་གཞུང་གསར་པ་འདི་གིས་རྒྱ་ནག་མཉམ་དུ་འབྲེལ་བ་དེ་ཡག་རུ་བཏང་གི་རེད་བཏང་གི་མ་རེད་དེ་འདྲའི་ད་དྲི་བ་ཞིག་སླེབས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སྲིད་བློན་གསར་པ་དེ་ཡིན་ན་ཡང་དེ་འདྲ་གི་ད་འབྲེལ་བ་ཡག་རུ་བཏང་ཡོད་དེ་འདྲའི་རྣམ་འགྱུར་ཅིག་གས་མི་འདུག་རེད་བ། ད་དེ་མེད་པ་ག་རེ་ལབ་ན། ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལྟ་ཨོ་སི་ཁྲུ་ལི་ཡ་དང་ད་ལྟ་ད་གང་ལྟར་ཨེ་ཤི་ཡའི་ད་ལྟ་ང་ཚོ་ག་ལབ་ད་ལྷོ་ཤར་ཨེ་ཤི་ཡའི་ནང་ཡོད་རྒྱལ་ཁབ་མང་པོ་ད་ལྟ་ཨོ་སི་ཁྲུ་ལི་ཡ། སིང་ག་པུར། མ་ལེ་ཤི་ཡ། ག་ད་འདི་ག་ས་བྷུ་རུ་ནེ་འདྲ་བོ་རེད། ཨ་ནི་ད་སྤྱིར་བཏང་རྒྱལ་ཁབ་ད་ལྟ་ཨོ་སི་ཁྲུ་ལི་ཡའི་འགྲམ་ལ་ཡོད་རྒྱུ་ནིའུ་ཛི་ལན་དང་དེ་རེད། ཨ་ནི་ད་ལྟ་ཁེ་ན་ཌ་དང་མེག་སི་ཀོ། ཨ་ནི་ད་ལྟ་ལྷོ་ཨ་མེ་རི་ཀ་དེ་རྒྱལ་ཁབ་མང་པོ་ཞིག་ཁོང་ཚོ་གི་དེ་འདྲ་གི་ཚོང་གི་ཚོགས་པ་གལ་ཆེ་བོ་ཞིག་བཙུགས་ཡོད་རེད། དེའི་མིང་ལ་དཔེར་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Comprehensive and Progressive Agreement for Trans-Pacific Partnership ལབ་མཁན་དེ་རིང་གི་ཚོང་གི་ཚོགས་པ་གལ་ཆེ་བོ་ཞིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་ཚོགས་པ་དེ་ནང་ལ་ཨ་ནི་རྒྱ་ནག་འཛུལ་བའི་གི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ད་འདི་གི་ཐབས་ཤེས་དེའང་དེ་འདྲ་གཅིག་པུ་ཙམ་མ་ཡིན་པར་སྔོན་མ་2021ཐོག་ནས་འགོ་བཙུགས་ནས་བྱས། དཔེར་ན་ཆ་བཞག་ན་ནིང་དུ་བ་ད་འདི་གི་རྒྱ་ནག་གི་ད་ལྟ་སྲིད་བློན་ད་ལྟ་ལི་ཁེ་ཆང་ངོས་ནས་སྐད་ཆ་མང་པོ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ང་ཚོ་རྒྱ་ནག་དེའི་སྒང་ལ་འཛུལ་བའི་གི་རྦད་དེ་ད་རྦད་དེ་འདོད་པ་ཞེ་པོ་ཡོད་ས། ཨ་ནི་དེ་ན་འཛུལ་བྱས་གང་ལྟར་མཉམ་པོར་ཐོག་ནས་ལས་ཀ་ཞེ་པོ་བྱེད་ལབ་ནས་དེ་འདྲ་ཅིག་སྐད་ཆ་བཤད་རེད་བ། འོ་དེ་བཤད་པ་དང་ད་ག་ཨ་ནི་དེང་སང་ཉེ་ཆར་རང་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ད་ཨོ་སི་ཀྲི་ལི་ཡ་ནང་ཡོད་རྒྱུ་རྒྱ་ནག་གི་གཞུང་ཚབ་དེས་ཨོ་སི་ཀྲི་ལི་ཡ་གཞུང་ལ་དེ་འདྲ་གི་ད་སྙན་ཞུ་འདྲ་བོ་ཞིག་ཕུལ་བཞག་ལ། སྙན་ཞུ་ག་རེ་ཕུལ་འདུག་ལབ་ན་ཨ་ནི་ཨོ་སི་ཀྲི་ལི་ཡའི་ངོས་ནས་གང་ལྟར་ཁས་ལེན་བྱེད་དགོས་མདོག་མདོག་ད་གང་ལྟར་རྒྱ་ནག་དེ་ནང་འཛུལ་ཡས་ཀྱི་རེད་བ། ཨ་ནི་ད་དེ་ཨོ་སི་ཀྲི་ལི་ཡའི་ངོས་ནས་ཁས་ལེན་བྱས་བཞག་ཆོག་ཕལ་ཆེར་དེ་ལ་ལན་ཁོ་རང་བརྒྱབ་ཡོད་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་དུས་ཚོད་ལ་ཡང་ཁོ་གཉིས་ཀྱི་འབྲེལ་བ་སྡུག་དེ་འདྲ་རུ་ཆགས་ཀྱི་ཡོད་རེད། ད་འདི་གི་ཚོགས་མི་དེ་ཚོ་ངོས་ནས་རྒྱ་ནག་དེ་ནང་མ་བཅུག་པའི་རྒྱུ་མཚན་ག་རེ་བྲིས་འདུག་ལབ་ན། ཨ་ནི་ཁོང་ཚོ་ཚོགས་པ་དེ་ནང་ལ་ཡོད་རྒྱུ་ཁོང་ཚོ་གི་དེ་ཚོགས་མི་དེ་གི་ཚོགས་པ་དེ་གི་ཆ་རྐྱེན་གལ་ཆེ་ཤོས་ག་རེ་ལབ་ན། ཨ་ནི་ཁོང་ཚོ་ཚོང་རྒྱག་སྐབས་སུ་ཨ་ནི་ཚོང་དེ་ལ་གཞུང་གི་ངོས་ནས་ཇུས་གཏོགས་ཞེ་དྲག་བྱེད་ཆོག་གི་མ་རེད་ལོ། ད་ཚོང་ག་རེ་རྒྱག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་རྒྱ་ནག་ནང་ལོགས་ཆ་བཞག་ན་པས་ཚོང་རྒྱག་མཁན་མང་ཆེ་བ་ཞིག་ལ་ད་ལྟ་རྒྱ་ནག་དམར་ཤོག་གི་དེ་ཐེ་ཇུས་ཞེ་པོ་ཡོད་རེད་བ། ད་རྒྱ་ནག་གཞུང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཆ་རྐྱེན་དེ་ཁྱེད་ཚོ་གིས་སྒྲུབ་ཀྱི་མི་འདུག་ལབ། འོ་དེ་འདྲ་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ད་ལྟ་ཚོགས་མི་ཁས་ལེན་བྱེད་ཀྱི་མིན་ལབ་རེད་བ། འོ་ད་དེ་སྤྱིར་བཏང་ཁོ་ཚོ་གི་དེ་ཆ་རྐྱེན་དེ་ཁས་མ་ལེན་དེ་འདྲ་ལབ་ཀྱི་ཡོད་རེད་དེ། ཡིན་ན་ཨོ་སི་ཀྲི་ལི་ཡའི་ངོས་ནས་ཡང་ཁས་ལེན་མ་བྱས་དེ་གནད་འགག་གཞན་མ་རེད། གནད་འགག་གཞན་མ་ག་རེ་ཟེར་ན་ཁོ་གཉིས་ཀྱི་འབྲེལ་བ་དེ་སྡུག་རུ་འགྲོ་ཡོད་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཁོ་གནད་འགག་ད་ལྟའི་ཆ་ལ་འབྲེལ་བ་དེ་ཁྱད་ཚོ་སླེབས་ཡོད་སོང་ཙང་ཨ་ནི་དེ་ལ་གཞིགས་ནས་དེ་འདྲ་ཁས་ལེན་མ་བྱས་ར་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡ་དང་ཨ་ནི་རྒྱ་ནག་གི་འབྲེལ་བ་དེ་ད་དེ་འདྲ་རུ་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་ཨོ་སི་ཀྲི་ལི་ཡ་ནང་གཞུང་གསར་བ་དེ་ཡང་ད་དུང་ད་ལྟ་སྔོན་མ་གི་གཞུང་རྙིང་པ་སི་ཀོ་ཊི་མོ་རི་སན་གྱི་ཆབ་སྲིད་འདྲ་བ་ཞིག་ད་ཟིན་མེད་ཙམ་མ་གཏོགས་ད་ལྟ་དམིགས་བསལ་གྱི་འགྱུར་བ་བཏང་བ་དེ་འདྲ་གལ་ཅིག་མི་འདུག་རེད་བ། འོ་དེ་འདྲ་སོང་ད་དེ་རིང་བར་ཚོ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་འཇོག་ཡང་ཏིག་ཙམ་རིང་འདྲ་རེད་བ། དེ་ཙང་ནི་ཡང་སང་ཉིན་ནང་འདི་ཚོ་ང་ཚོ་ཡང་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཐབས་ཤེས་བྱས། ཨ་ནི་ཚང་མ་ཡིས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།